Hello and བཀྲ་ཤིས་བདེ་ལེགས། Welcome back to my channel. ངའི་ཆེ་ཨན་མོན་ར་ཏན་གཉིས་ཕ་གི། ཨ་ནི་འདི་ག་ལ་ག་རེད། ད་ད་རིང་ང་མོག་མོག་བཟོ་ཡ་ཡིན་ར། ཨ་ནི་སྤུ་གུ་གཉིས་ལ། ཨ་ནི་ཕ་ཊ་ཕ་ཊ་བཟོ་གི་ཡིན་ར། ཨ་ནི་ད་ལྟ་ཤ་དེ་ཚང་མ་རྫོགས་རྫོགས་བཏང་ས་ཡིན། སོང་དང་ཚང་མ་གཏུབ་ས་ཡིན་ར། ཨ་ནི་ད་ང་བཟོ་གི་སྟོན་གི་ཡིན་ད་ར། ཨ་ནི་ང་མོག་མོག་བཟོ་ཡ་ཡིན་ད་རིང་། ཨ་ནི་ང་བློག་དེ་ང་མོག་མོག་བཟོ་གི་སྟོན་གི་ཡིན། ཨོ་ཁེ། ཨ་ནི་ངས་སྟོན་གི་བྱེད་གོ། ཨ་ནི་འདི་ག་ལ་འགའ་ཤས་སློབ་གྲྭ་འགྲོ་རོགས་རེད། ཨ་ནི་འོ་དེ་བཞིན་ང་མོག་མོག་བཟོ་དེ་པ། ཁོ་ལ་མ་འགྲོ་ནས་ལ་མོག་མོག་ཅིག་བཟོས་ནས་སྤྲད་ག་དྲན་ས་ར། ཨ་ནི་འོ་དེ་བྱས་ནས་ཅིག་ད་ཅིག་རི་ཟན་ད་འདི་རེད། མོག་མོག་བཟོ་ཡ་ལ་འདྲི་མེད། ཨ་ནི་མོ་འདི་འདྲ་བྱས་ནས་ར། ཨ་ནི་འདི་ཁ་ལག་རེད། སང་ཉིན་ཨ་ནི་ང་ཚོ་དེ་ནས་ཞོ་སྟོན་མ་ཨ་མ་ནང་འགྲོ་གི་ཡིན། ཨ་ནི་ལོ་གསར་སི་ཊར་ཊི་ར། ཨ་ནི་ང་དང་སྤུ་གུ་ང་ཚོ་གསུམ་གཅིག་པུ་རེད་ནང་ལ་ར། ཨ་ནི་ང་ཚོ་ལོ་གསར་ད་དེ་ལ་ཡིན་ཡང་ད་ང་ཚོ་ལོ་གསར་ཡོད་མ་རེད། ང་ཚོ་རྨོ་མོ་གྲོངས་བསྡད་རེད། ཡིན་ན་ཡང་ད་ང་ཚོ་གཅིག་པུ་ཆགས་ཀྱི་འདུག་ལོ་གསར་ལ་ཡ་ཅིག་ཡོད། ཨ་ནི་ད་མར་འགྲོ་གི་ཨ་མ་ནང་ལ་བསྡད་ཀྱི་ཡིན། ཁ་ཅིག་ལ་ན་འགའ་ཞིག་གིས་ཛ་ཡག་གི་ཆུ་ཊི་མེད་ན་ད་ང་དེ་རང་བསྡད་ས་རེད་མེད། སློབ་གྲྭ་བཏང་ས་རེད། ཁ་ཅིག་ལོ་གསར་ནི་ཡོད་མ་རེད་ར། ཨ་ནི་ཏག་ཏག་སེ་ཀེན་སེ་ཊར་ཌེ་ཐེ་གི་འདུག་ཤག་ར། ཆུ་ཊི་ཐེ་གི་འདུག་ཤག་སློབ་གྲྭ་གི། སློབ་གྲྭའི་ཆུ་ཊི་ཐེ་གི་འདུག་བ་ར། སེ་ཀེན་སེ་ཊར་ཌེ་ཐེ་གི་འདུག་བ། འོ་དེ་བྱས་ནས་ང་ཨ་ནི་མ་ཨ་མ་ནང་འགྲོ་ཡ་ཡིན། ཨ་ནི་ལོ་གསར་ཚེས་པ་1་ཨ་མ་ནང་བསྡད་ཡ་ཡིན། ལོ་གསར་ཚེས་པ་2་དེ་འགའ་ཞིག་སློབ་གྲྭ་ཚུགས་ཀྱི་རེད། ང་ཕར་སློབ་གྲྭ་སྐྱེལ་ག་འགྲོ་དགོས་རེད། ཨ་ནི་དེ་འདྲ་འགྲོ་གི་རེད། ཨ་ནི་ང་སང་ཉིན་དེ་ནས་མར་འགྲོ་ཡ་ཡིན་ཨ་མ་ནང་ལ། ཨ་ནི་ད་རིང་ང་ཚོ་དགོང་དག་མོག་མོག་ཅིག་ཟ་བྱས་ནས་ཨ་ནི་ང་ཚོ་སང་ཉིན་དེ་ནས་ནང་ནས་ཐོན་ག་འགའ་ཞིག་ཐོན་ཡ་རེད། ཨ་ནི་མ་ཨ་མ་ནང་ནས་རང་ཁོ་སློབ་གྲྭ་འགྲོ་གི་རེད་ར། ཨ་ནི་ངས་སྟོན་གི་བྱེད་གོ། ད་ང་མོག་མོག་བཟོ་གི་ཡིན། ང་ཡིན་ན་བེག་པོན་ཁྱེར་དགོས་རེད། ཨ་མ། གང་བྱེད་ཀྱི་ཡོད། ད་རིང་ང་ཚོ་དེ་དགོང་དག་ཆུ་ཚོད་5་པ་དེ་རེད་ར། ཨ་ནི་ང་དེ་མོག་མོག་བཟོ་འདོད་ཡོད། སྤུ་གུ་གཉིས་ལ། ཨ་ནི་འདི་ཁ་ས་འགའ་ཤས་ད་རིང་མོག་མོག་ཟ་མཁན་འགྲོ་གི་འདུག་ཟ་ར། ཅི་ཀན་མོག་མོག་ཨ་འདི་ང་ཅི་ཀན་མོག་མོག་བཟོ་འདོད་ཡོད་སྤུ་གུ་གཉིས་ལ། ཨ་ནི་ང་ཚོའི་མོག་ཀྲུ་དེ། མོག་ཀྲུ་དེ་རེད། མོག་ཀྲུ་ཆུང་ཆུང་མེད། མོག་ཀྲུ་གཅིག་ཛ་ཡ། མོག་ཀྲུ་གཅིག་ང་། མོག་ཀྲུ་གཅིག་འགའ་ཤས། ང་ཚོ་མོག་ཀྲུ་གསུམ་ཏག་ཏག་ཟ་ཟ། ཨ་ནི་མོག་ཀྲུ་ཆེ་ཡོད་ཀྱི་འདི་སྒང་ལ། འདི་སྒང་ལ་མོག་མེད། ད་མོག་ཀྲུ་ཆེ་དེ་ཡང་བཙོས་ན་མང་པོ་པ་ནི་ཚོས་ཀྱི་རེད། མང་པོ་པ་ནི་བཟོ་གི་རེད། འདི་ག་ལ་ང་ཚོ་མི་སྤུ་གུ་ང་ཚོ་གསུམ་པོ་སྡོད་མ། འདི་ད་འདི་བྲེལ་ལ་གི་ད་དེ་མོག་མོག་བཟོས་དེ་ཡ། འདི་འགྲམ་ལ་ཤོད་ད་འགའ་ཤས། ཨ་མ་ཡི་བདེ་ལེགས་ཤིག་ཡ་ཡ་ཝེཊ། སྤྲད་ཨ་མ་སྤྲད་ཀོ། Thank you. You're my best friend. ད་ག་ལུ་ཡིན། ད་གང་ལུ་རེད། ནི་བུ་ངའི་བུ་འདི་ཤ་རེད། ཤ་ཤ། ཅི་ཀན། ཤ་སུ་གི་ནོ་ཏེས། མི་གི་ཉོ་རེད། སོ་སོ་མ་ཉོ་ན་སུས་ཉོ་རེད། སུས་ཉོ་སྤྲད་ཡོད་ཁྱོད་ལ་ཧ། ཕི་རི་ལ་རག་གི་རེད་མོ་ཤ། ཛ་ཡ་ག་ཅིག་གི་ཡོད། ད་ཕ་ལེ་སོ་གི་ཕ་ལེ། ཞེ་སང་ད། मम्मी की रोटी गोल गोल। मम्मी की रोटी गोल गोल। पापा की पिज्जा गोल गोल। धन्नू। दादा का। दादा का चश्मा गोल गोल। धन्नू। दादी की पिज्जा गोल गोल। मम्मी की बेटी। गला मत लाना। मम्मी की बेटी गोल मटोल। Mamma mia! Mamma mia! མོག་མོག་བཟོ་རྒྱུ་མིང་ཙམ་གཅིག་པོ་འདི་ཚོ་མེད། འཚང་ཁ་སྦྱར་ནས་འཚང་ཁ་སྦྱར་ནས། ད་མ་བྱེད་ལེ། ངས་ད་དཀོན་མཆོག་གསུམ་ལ་ས་ང་ཁ་ལག་བཟུང་མེད་ད་ང་། ཁྱོད་ཚོ་ནི། ཁ་ལག་བཟོ་མོ་ང་ཚོ་ཁ་ཤ། ག་རེ་ཡོང་། Hello. ད་བེའུ་ར་ན་དེ་ག་ན། རང་ངོ་བ་ཤེས་ད། ག་ན་ཨིན་ཛ་ཡ། ཁྱེད་ཚོ་ཡག་པོ་ཡག་པོ་ཤེས། བོར་ཀར་སོག་བོར་ཀར་ཨ་མ་བོར་ཀར་སོག་ཨ་མ་ཨ་མ་ཀྱི་ཨམ་ཏི་ཁ་ལག་ཟ་ག་ག་ན་ཨིན། ཨ་མ་ཨམ་ཏི་ཁ་ལག་ཟ་ག་ཨམ་ཏི་ཁ་ལག་ག་ན་ཨམ་ཏི། ཨམ་ཏི། སྟོང་པ། ཁ་ལི། ཁ་ལི་སྟོང་པ་ལ་ཨིན་ཨམ་ཏི། English, English. ཨམ་ཏི་ལ་རི་གོ་ནི་ཤིང་སོང་། My goodness. New English. ག་རེ་བཟོ་གི་ཡོད་ཁྱོད་ཚོ་ནི། ང་བོར་གར་བཟོ་གི་བོར་གར། ང་པི་ཛ། བོར་གར་དང་པི་ཛ་བཟོ་གི་ཡོད། ཨི་ཅི་ཀན་པུ་ནི་ཡོད་རེད་ང་ཡི་བོར་གར་ལ་ཅི། ओ, त ཁྱེད་ཚོ་གྲོ་ཟ་གྲོ་ལ་བཏང་ལོ་ཀུན། མོ་ད་ཨ་ལེ་པུ་ར་རི་ཤུ་ཏུ་ས་མོ་བོ་ནང་འདི་ན་བོ་མོ། ཨ་མོ་ང་མོ་མོ་སོང་ནས་ང་ཉོ་ཁོ་ཐོང་། ག་རེ་ཟ། སུ་ཀ་རོ་ཊི། སུ་ཀ་རོ་ཊི་ཟ། སུ་ཀ་རོ་ཊི་ཚོ་ཆུ་ནང་དུ་ཟ། You know I was flashing, dong, ching, chong, chang, ching, chong. Just one more time. ང་ཚོས་མོག་མོག་པོ་ནི་ཡག་པོ་ཞིག་བཟོ་བཅུག་ལྷོད་ལྷོད་བྱས་ནས་མེད། ཅ་སིང་ཨ་སྟེ་དཀོན་མཆོག་གསུམ། གང་ཅིག་སོ་སོ་སྤུ་རོ། ཤི་ཡ་མེད་ཐབས་ཤེས་མེད། ད་གྲི་ལག་པ་གཏུབ། ཁྱོད་དེ་འདྲ་བྱེད་པ་ཡིན་དེ་འདྲ་བྱེད་ཁ་དགོས། ཞུ་བ་ངས། ང་ལྟ་ངས། ཁྱོད་དེ་འདྲ་བྱེད་ཡང་བ་ཉེ་བན་གྲི་དགོས་ལ་རེད་ཡ་མོ་བན་བརྩི་གི་རེད། ཁྱོད་ལ་བན་གྲི་དགོས། དགོས། དགོས་གི་མོ་གོ་ལ་ད། མོ་ཁ་རེ་ཟ་གི་ཀོ་ལ་བན་ཆ་སོ་ལེན་འཇུག་གོ། So I said, ང་ཚོ་བྷེ་རེག་ཕ་སི་ཁ་རེ་ཞོགས་ཀྱི། ཞོགས་ཀྱི་བྷེ་རེག་ཕ་སི། ཁྱོད་དགོང་དག་ཁ་ལག་ཟ་ཡང་བྷེ་རེག་ཕ་སི་གི་ཁྲེ་ཁྲེ་སེམས་ཁྲལ་བྱེད་སོང་། ང་བྷེ་རེག་ཕ་སི་ད་ང་ཁ་ལག་ཟ་ཡ་མ་རེད། སེམས་ཁྲལ་སེམས་ཁྲལ་ལངས་ནས་མེད། དགོང་དག་ཁ་ལག་ཟ་ཡ་མ་རེད་ཞོགས་ཀྱི་བྷེ་རེག་ཕ་སི་པོ་སེམས་ཁྲལ་ལངས་འདུག་ག་རེ་ཧི་ཧི་ཧི། How to ཁྱོད་བཞག་གི་མི་འདུག་ཁ་ཁོ་བཞག་གི་མི་འདུག་ཅ་ལག་དེ་ཚོ། ང་མགོ་ན་ཡི་ཐུབ་མེད། ཨ་ལིས་ཆོས་ཆེ་ཡ་རེད། ཛ་ཡ་ལ། ངས་གྲི་མ་བཙལ་ལ་རྒྱུ། གྲི་མ་བཙལ་ལ་རྒྱུ། གྲི་མ་བཙལ་ལ་རྒྱུ། དེ་མ་ཁ་རབ་བྱེད་མེད། ཨ་རེ་ཨ་ཡ་ཨ་ཡ་ཨ་ཡ། ཁྱོད་སོས་ཏྲ་གྱོན་གི་མེད་ཨ། ད་ངས་ཐེངས་མང་པོ་ལབ་ས་ཡིན་ད་སོས་ཏྲ་གྱོན་སོས་ཏྲ་གྱོན་ན་ན་དེ་ནས་ང་ཧ་མི་གོ་ད། དྲང་གི་མི་འདུག་ག་དྲང་གི་མི་འདུག་ཆད་འགྲོ་མི་འདུག་མེད་སྤུ་གུ་དེ་ཚོ་ལ། དཀོན་མཆོག་གསུམ། ང་ཚོ་ཡིན་ན་དེ་ལྟར་ད་ཀོ་ཞྭ་མོ་ཚང་མ་གྱོན་འདུག་ད་ཟ་ཡ་ད་པི་ཤིང་གོ་མར་མ་ཤི་མེད་མོ་པི་ཤིང་ན་ད་ཡང་མོ་ཡོད་པ་ནི་པི་གི་ཡོད་ས་ད་ད་ལོ་དེ་ཚང་མ། ས་ཅི་པི་གི་འདུག་ད། པི་གི་ཨ་ཁོ་ཟ་ཡ། ཁྱོད་ཁ་ཆེན་འདི་རང་བྱེད་ཡོད་པ་ནི་ཡིན། ཧན་ཅི་ནི་ནན་ཐ་ཨ་མ་ལ། མོག་ཀྲོ་གཅིག་གཉིས་གསུམ། མོག་ཀྲོ་གསུམ་ང་ཚོ་གསུམ་ལ་ཨ་རམ་བྱས་ནས་འདང་གི་རེད་ར། ཨོ་ཁེ་ཨ་ནི་ད་འདི་ཚོད་ནི་སྟོན་འོ་ར་སང་དེ། ང་ཚོ་དེ་མོག་མོག་ཚོས་རེད་འདུག་ར། མོག་མོག་ཚོས་བཞག་ཡོད། མོག་མོག་ཚོས་རེད་འདུག་མོག་མོག་ཚོས་ས་ན་ངས་སྟོན་གོ། འདི་ག་ལ་ཡང་ངས་རྡོ་བཞག་ཡིན་ཁ་ཅིག་འདྲ་ན་ཡང་འདི་ཁ་ཕྱོགས་ཡག་པོ་མ་བསྟན་རླངས་པ་འགྲོ་གི་འདུག་དེ་ཐམ་ཐོན་ད་རླངས་པ་འགྲོ་དེ་འདུག་དེ་རྡོ་དེ་ཞེ་དྲག་འཇུ་གོ་མེད་ནི་མེད། དེ་ཁ་ཕྱོགས་དེ་ཞེ་དྲག་ཡག་པོ་ཐེག་གི་མི་འདུག་ཤ། དེ་ལུས་ལུས་འགྲོ་ཏེབ་ཀྱི་འདུག་ཤ་ར། ད་ང་རང་རྒྱ་མ་ཤེས་ཡིན་གྱི་ག་དེ་ཡིན་ར། དེ་འདྲ་འགྲོ་བྱས་ནི་མེད། རྡོ་བཞག་ཡིན་པ། ཧེ་ལོ། ནའུ་ད་ང་ཚོ་མོག་མོག་ཚོས་ས་སོང་ར། རླངས་པ་འཚུབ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 ་ཐོན་དེ་འདུག་ཨ་ནི་ངས་དེ་སི་པན་བཟོས་ཡིན་པ། དེ་ལ་ཨམ་པག་ཡོད། ང་ཨམ་པག་གཏུབ་བཞག་ཡིན་པ། མོག་མོག་ཟ་ཟ་ནས། ཨོ་ཁེ་ད་ང་ཚོ་གསུམ་མོག་མོག་ཟ་གི་ཡིན་ད། ཨོ་ཁེ་ད་ང་ཚོ་མོག་མོག་ཟ་གི་ཡིན། ཟ་གི། ཟ་གི། First Zaya. Second. Second Abu Gashi. Second Ama. Zaya. གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། 10། ཡ་ཡ་བླུག་གོ། འདི་ཚང་མ་ཁྱོད་རང་གི་རེད། ག་ཚོད་ཟ་ན་འགྲིག་གི་རེད་ཡ། འདི་ཚོ། པི་ར་ཡིན་མ་རེད། པི་ར་ཡོད་རེད། པི་ར། ཨོ་ཁེ་ད་ང་ཚོ་མོག་མོག་ཟ་གི་ཡིན། ཟ་གི། ཟ་གི། First Zaya. Second. Second Abu Gashi. Second Ama. གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། 10། ཡ་ཡ་བླུག་གོ། འདི་ཚང་མ་ཁྱོད་རང་གི་རེད། ག་ཚོད་ཟ་ན་འགྲིག་གི་རེད་ཡ། འདི་ཚོ། པི་ར་ཡིན་མ་རེད། པི་ར་ཡོད་རེད། པི་ར། ཨའོ། ཟ་ཟ་ཟ་མི་ཟ། དཔེ་ཚ་པོ་ཆགས་འདུག་ཞིམ་པོ་ཆགས། འདི་ག་ཚ་པོ་ཚ་ས་ར་ཞིམ་པོ་འདྲ་ཞིག Hello guys. Hello. ཟ་དོ་ཨིན་གྱི་མེད། སུ་པའི་ནང་དུ་ཟེ་ཨིན་མི་ཆགས་ཀྱི་རེད། ཤག་ཤི་མ་རེད། ཁྱོད་སོ་སོ་ཟ་ད། སོ་སོ་མེད། གྲོ་ལོ་བོ་ལ་ཁ་ཚ་པོ་བྱེད། ཨ་ཡོ། གྲོ་ལོ་བོ། ཡིན་ནའི་སབ་སེ་གྲོ་ལོ་བོ། ཁ་ཚ་པོ་བྱེད། འགོ་ཚུགས་མ་ཚར་ནས། ལས་ཀྱི་བོ་ལུ་ངེ་ནི། ལས་ཀྱི། སབ་སེ་ཆོམ་པོ་སུ། ཆུ། བོ་ཙ་ནང་དུ་གང་ཞིམ་པོ། ཨ་ཅག་པ་ནི་འདི་ཁ་ཚ་བ་མི་འདོད་ནི། མི་འདུག་ ཨོ་ཁེ། ད་ང་དེ་ག་ས་ང་ཚོ་ཁ་ལག་ཟ་ཟ་ཡིན་ར། ཨ་ནི་ང་སྤུ་གུ་གཉིས་ལ་འོ་མ། དགོང་དག་ཉལ་དུས་སྤུ་གུ་གཉིས་རྟག་པར་འོ་མ་འཐུང་གི་རེད། ཨ་ནི་འོ་མ་བུ་ལ་འོ་ཚི་བླུགས་ནས་རྟག་པར་འཐུང་གི་རེད་ཁོང་ཚོ་གཉིས་ར། ཨ་ནི་འོ་མ་དེ་ཚོ་ལྟོ་མེད་དེ་ཚང་མ་བཀྲུས་ཟ་ཡིན་ར། ཅི་འགྲིག་གི་བཟོ་བཞག་ཡོད་ཐབ་ཚང་ར། དགོང་དག་གཉིད་མ་ཁུག་ནས་འོ་མ་སྤྲད་ན་ཁོང་ཚོ་ཡག་པོ་ཉལ་གི་འདུག་ངས་ཅིག་ཞོགས་ཀས་ཡར་ལངས་ནས་སྤུ་གུ་གཉིས་འོ་མ་མོག་ཅིག་དང་དགོང་དག་མ་ཉལ་ནས་ལ་མོག་ཅིག་འོ་མ་རྟག་པ་རེད་ཁོང་ཚོ་ནི། ཉི་མ་གཅིག་མ་ཆད་པ་རྟག་པ་རེད་མེད། ཁོ་རང་ཚོ་རང་རླུང་འཁོར་འོ་མ་ལ་མེད། འོ་འདི་བྱས་ནས་འོ་མ་བྱས་ར། ཨ་ནི་དེ་འདྲ་རོགས་རེད་ད། ཨ་ནི་ད་རིང་ད་ས་རུབ་ས་སོ། ཨ་ནི་ད་ཉལ་ཡིན་ར། ཁ་ལག་ཟ་ཚང་མ་ཚར། ནི་ཚོ་ནི་འོ་མ་འཐུང་དེ་མེད། ཨ་ནི་ད་ད་རིང་ད་ནེ་ཟ་ལས་ས་ཡིན་ང་ཚོ་ར། སིང་སིང་ནེ་ཟ་ཁོང་ཚོ་ནི་འོ་མ་འཐུང་དེ་འདུག་མུ་མུ་མ་རེད། ཨ་ཡོ། ཨོ་ཁེ། ཨ་ནི་ད་ད་རིང་གི་བི་ཌི་ཡོ་ང་ད་ག་རང་བྱེད་ཀྱི་ཡིན་ར། ཕྱི་ལོགས་གནམ་གཤིས་དེ་འདྲ་གྲང་མོ་འདུག་ཤག་ར། ཨ་ནི་ད་ནེ་ཟ་བུ་ཉན་ན་ཏག་ཏག་རེད་ར། ཨ་ནི་ད་རིང་གི་བི་ལོག་ང་ད་ག་རང་བྱེད་ཀྱི་ཡིན། ཨ་ནི་ཚང་མ་ཡི་པི་ལིས་ག་ན་like and share and subscribe བྱེད་རོགས་བྱེད་ར། ཨ་ནི་ཀོ་མེན་ཊི་བྱེད་རོགས་བྱེད་ར། Okay, bye bye. See you in my next vlog. ཚང་མ་take care. Bye.